ས་ཁྲ་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཁ་སང་གི་འཕྲོས་མུ་མཐུད་ནས་ངོ་སྤྲོད་ཞུ་ཡ་ཡིན། ཁ་སང་ང་ཚོས་ལྷ་ས་གི་ལྟེ་བ་པོ་ཏཱ་ལ་ལ་བྱས་པའི་ཤར་ངོས་དང་ནུབ་ངོས་གཉིས་དེ་རོབ་ཙམ་ངོ་སྤྲོད་ཞུས་ཟིན་པ་རེད། ད་དེ་རིང་ལྷོ་ཕྱོགས་ལ་ཕྱིན་པ་ཡིན་ན་པོ་ཏཱ་ལ་དེ་འདི་བྱས། དེ་ནས་ལྕགས་པོ་རི་དེ་འདི་མཐོང་བསྡད་ཀྱི་འདུག་བ། འདི་ནས་མར་ལྷ་སའི་སྐྱིད་ཆུའམ། དེང་སང་ལྷ་ས་རི་ཝར། ལྷ་སའི་གཙང་པོ་ཟེར་དེ་དེ་ནས་མར་བྱང་ཤར་ནས་ལྷོ་ནུབ་ལ་རྒྱུག་ཡོད་རེད་བ། དེ་བྱས། ཆུ་ཕར་ཕྱོགས་ནས་གྲོང་ཁྱེར་འདྲ་ཆེ་བ་གཅིག་གྲིབ་དེ་རེད། ད་འདི་ཚོ་སྤྱི་ཡོངས་ལ་ང་ཚོ་བོད་སྐད་ཀྱི་ར་མ་སྒང་ཟེར་ནས་ལབ་བསྡད་ཡོད་ས་རེད། ཨ་ནི་སྣེའུ་དང་ར་མ་སྒང་ཟེར་དེ་འདྲ། འོ་དེ་དེང་སང་གི་དབང་དུ་བྱས་པ་ཡིན་ན་སྟོད་ལུང་བདེ་ཆེན་རྫོང་གི་ཁོངས་གཏོགས་བྱས། ཕལ་ཆེར་དེ་ས་མཚམས་དེ་རི་རྒྱུད་འདི་ཤེས་ཀྱི་མེད་འགྲོ་བསམ་གྱི་འདུག་དེ་ནས་ནོར་བུ་གླིང་ག་འདི་ཚོ་དེ་ཁ་སང་ནུབ་ཀྱི་ཕྱོགས་དེ་བཤད་དུས་ཞུས་ཚར་བ་བྱས། འདི་ནས་འདི་གཙུག་ལག་ཁང་འདི་ཚོ་དེ་ཤར་གྱི་ངོས་དེ་བཤད་དུས་བཤད་ཚར་བ་བྱས། དེ་ནས་འཇག་མ་གླིང་ཁ་དང་གླིང་ག་འདི་ཚོ་དེ་ཡང་ཁ་སང་ཕྱོགས་ཕྱོགས་ཅིག་ཞུས་ཟིན་པ་རེད། ད་གྲིབ་ཀྱི་ནང་ལོགས་ལ་ང་ཚོ་ག་རེ་ཡོད་རེད་ཟེར་ན། གྲིབ་ཚེ་མཆོག་གླིང་ཟེར་ནས་ལྷ་སའི་གླིང་བཞི་གི་ནང་ལོགས་ཀྱི་ད་གླིང་ཆེ་གཅིག་གྲིབ་ཀྱི་ནང་ལོགས་ལ་འདུག་དེ་ནས་ང་ཚོ་དཔལ་ལྷའི་དུས་ཆེན་དེ་ཚོ་བཤད་པའི་སྐབས་སུ་གྲིབ་ཀྱི་རྫོང་འཛིན་དེ་ཆེ་ཆེ་མང་མང་ཟེར། ཡང་གྲིབ་དང་འབྲེལ་བའི་ལོ་རྒྱུས་དེ་ནི་མང་པོ་བཤད་འདུག་འོ་དེ་ཞུ་མི་དགོས་པ་བྱས། ད་ཡུལ་སྐོར་སྤྲོ་འཆམ་འདྲ་འགྲོ་མཁན་ཡིན་ན་དེང་སང་དེ་སྐྱིད་ཆུ་དེ་ཡར་བཀག་ནས་མཚོ་ནང་གི་བཟོས་ནས་དེ་གི་སྟེང་ལ་གྲུ་གཟིངས་ཀྱི་ཐོག་ལ་འགྲོ་ཡ་ཡོད་པ་ལ་སོགས་པ་དང་། ཨ་ནི་ཟ་ཁང་དང་ཇ་ཁང་ལ་སོགས་པ་སྤྲོ་གསེང་གཏོང་ས་འདྲ་བོ་དེ་འདྲ་བཟོས་ཡོད་རེད་ཟེར་གྱི་འདུག་བ། ད་ཞིབ་ཕྲ་འདྲ་བོ་ཅིག་ངས་ཤེས་ཀྱི་ཡ་མེད་ལ། ང་ཚོ་ཚང་མ་ཞུ་ཐུབ་ཡ་ཟེར་མཁན་མི་འདུག་ད་དེ་ནས་ལྷ་སའི་བྱང་ཕྱོགས་ལ་ཕྱིན་པ་ཡིན་ན། ད་འདི་ལྷ་སའི་བྱང་ཕྱོགས་འདི་རེད། ང་ཚོ་ཤར་ལྷོ་ནུབ་བྱང་ཆེ་ས་གི་ལྟེ་བ་པོ་ཏཱ་ལ་འདི་བྱས། ད་ཁོ་གཅིག་འདྲ་ཅིག་རེད་མ་སོང་། ག་རེ་ཟེར་ན། པོ་ཏཱ་ལ་དེ་གཅིག་བྱས་ནས་ཡར་བྱང་ངོས་ལ་འདམ་ར་དེ་མ་གཏོགས་ཞེ་དྲག་མི་འདུག་བ། དེ་ཡིན་དུས་ལྷ་སའི་བྱང་ངོས་དེ་གཙོ་བོ་གཙུག་ལག་ཁང་གི་བྱང་ངོས་དེ་ཆགས་བསྡད་ཀྱི་འདུག་ད་གྲོང་ཁྱེར་ཆགས་ས་གི་ས་ཆ་ལྟེ་བ་འདྲ་བོ་དེ། ད་འདི་གའི་ཕྱོགས་ནས་རྒྱང་རིང་པོར་བལྟས་ཡ་ཡིན་ན་འདི་སེ་ར་དེ་འདི་རེད། སེ་ར་དགོན་པ། ང་ཚོ་ཆུ་མཆན་འདྲ་ཅིག་ཕྱིན་པ་ཡིན་ན་བྱང་ངོས་ནས་ཐོག་མར་སེ་ར་ལ་འགྲོ་གི་རེད་བསམ་གྱི་འདུག་དེ་ནས་ལོ་རྒྱུས་ལ་དགའ་བོ་ཡོད་མཁན་ཡིན་ན་ཕ་བོང་ཁ་རི་ཁྲོད། སྲོང་བཙན་སྒམ་པོ་གིས་བོད་ཡུལ་ཐོག་མར་བཞེངས་ས་སྐུ་མཁར་མ་རུ་ཟེར་ཡ་དེ་དེ་ཡིན། ད་དེང་སང་ཡོངས་གྲགས་ཕ་བོང་ཁ་ཕ་བོང་ཁ་ཟེར་གྱི་ཡོད་རེད་བ། རྡོ་ཕ་བོང་གཅིག་གི་སྒང་ལ་ཕོ་བྲང་དེ་ཡོད་རེད། འོ་དེ་གི་བྱས། ད་དེ་གཡས་སྐོར་ལ་རི་ཁྲོད་མང་པོ་ཡོད། འདི་ཆུ་བཟང་རི་ཁྲོད་ཟེར་བ་འདྲ་བོ་དང་། དེ་ནས་བཀྲ་ཤིས་ཆོས་གླིང་ཟེར་བ་འདྲ་བོ་དང་། སེ་ར་ཆོས་སྡིངས་ཟེར་བ་འདྲ་བོ། སྒྲུབ་ཁང་རི་ཁྲོད། ཕལ་ཆེར་འདི་སྒྲུབ་ཁང་རི་ཁྲོད་རེད། ད་འདི་ནས་ཡར་ཕུ་ལྕོག་བླ་བྲང་ལ་སོགས་པ། ད་འདི་ས་ཆ་འདི་དོག་སྡེ་ཟེར་གི་རེད། དོག་སྡེ། དོག་སྡེ་དེ་ཡང་ལོ་རྒྱུས་ཀྱི་ཐོག་ལ་མང་པོ་བཤད་ཡོད་མཁན། ད་གནའ་སྔ་མོ་ཞུ་ཡག་མ་སོང་བ་ཡིན་ན་ཡང་སྐུ་ཕྲེང་13པའི་ཁ་ཐུག་ཡིན་གྱི་རེད་བ། དོག་སྡེ་གློག་ཁང་དང་། ཡུལ་སྐོར་སྤྲོ་འཆམ་དང་གནའ་ཤུལ་དང་ལོ་རྒྱུས་དང་འབྲེལ་བ་དེ་འདྲ་མང་པོ་ཡོད་ས་རེད། ཕུ་དོག་ལ་མདའ་བདེ་བོ། ཐང་བདེ། ཐང་བདེ་བོ་ཡོད་པའི་དོག་སྡེ་ཐོག་ཟེར་ནས་དེ་འདྲའི་འགྲེལ་བཤད་རྒྱག་འདུག་ད་འདི་སེ་ར་གི་ཕྱོགས་ཀྱི་ལུང་པ་འདི་ལ་ཉང་བྲན་ཟེར་གི་རེད་བ། ད་ཉང་བྲན་དེ་ནང་ལོགས་དགོན་པ་དང་རི་ཁྲོད་དེ་ཚོ་དེ་བྱས། དེ་ནས་ཆུ་གོང་གྲོང་ཚོ་གི་ད་གནའ་ཤུལ་ཟེར། ལྷ་ས་གི་གནའ་ཤུལ་གྱི་ལོ་སྟོང་ཕྲག་ཁྲི་ཕྲག་སྔོན་གྱི་ཅིག་ཐོན་རེད་ཟེར་ཡ་ཐོན་བསྡད་ས་དེ་གི་ལུང་པ་དེ་ཡ་ད་འདི་གི་ཕྱོགས་དེ་རེད་ཤག་ཆུ་གོང་གྲོང་ཚོ་ཟེར་ཕལ་ཆེར་འདི་བ་ཅིག་ཁེལ་གི་འདུག་བསམ་སོང་། དེ་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་སོགས་པ་དེ་ཚོ་གི་འཁྲུངས་ས་དང་། དེ་ནས་གནའ་སྔ་མོ་གི་ད་ལྷ་ས་གི་བདག་པོ་ཡང་སྡེ་པ་དགའ་ལྡན་པ་སྐྱིད་ཤོད་པ་ཟེར་བ་དེ་ཚོ་གི་ཕོ་བྲང་རྙིང་པ་དེ་ཡང་ད་འདི་གི་ཕྱོགས་ལ་ཡོད་བསྡད་པ། ཀླ་ཀློའི་འདམ་ར་དང་ཐག་ཉེ་བོ་བྱས། ད་འདི་གི་ཕྱོགས་ལ་ཡང་གླིང་ཁ་དང་ཆུ་མིག་དང་ཆུ་ཚན། ཆུ་ཚན་དེ་དོག་སྡེ་ནང་ཡོད་བསམ་སོང་། ད་དེ་འདྲའི་གི་ཡང་སྐད་གྲགས་ཆེན་མོ་མང་པོ་ཅིག་བཤད་ཀྱི་འདུག་དེ་ནས་ད་གྲྭ་བཞི་ལ་མོ་དེ་བྱས་དུས་གྲྭ་བཞི་དེ་བ་ཅེ་འདི་བ་ཅེ་འདུག་བསམ་སོང་། ད་འདི་ཚོ་ལམ་ཁ་གི་ཧ་གོ་གི་རེད། ད་ལམ་ཁ་དེ་ཚོ་དེ་ངས་གཞུག་ལ་ཞུ་ཆོག་གི་འདུག་སྟེ། ད་ད་ལྟ་ལམ་ཁ་གསལ་པོ་མཐོང་འདུག་དེ་ཡིན་དུས། འདི་གི་ལམ་ཁ་དེ་དེ་ཟེར་གི་ཡོད་རེད། ཉང་བྲན་ལམ་ཟེར། འདི་གི་ལམ་ཁ་དེ་སེ་ར་གི་ལམ་ཟེར། འདི་གི་ལམ་ཁ་དེ་དོག་སྡེ་ལམ་ཟེར། ལུང་པ་ཁོ་རང་མིང་བཏགས་ཡི་འདུག་དེ་ཡག་པོ་ཞེ་དྲག་འདུག་འདི་གི་ལམ་ཁ་འདི་ཕལ་ཆེར་བཙན་ར་ལམ་ཟེར་དེ་རེད་ཤག་བསམ་སོང་། ཡང་ལུང་པ་གི་མིང་རེད་ཤག་ད་འདི་ཚོ་དེ་ལྷོ་ནས་བྱང་གི་ལམ་ཁ་རེད་དེ་ཡོད་རེད་བ། དེ་གཅིག་བྱས། ད་ས་ཆ་དེ་ཚོ་མིང་ཤེས་ཡ་ལ་འདི་ནས་ཕར་ནུབ་ནས་ཤར་ལམ་ཡོད་རེད་བ། འདི་ལ་བྱེ་ར་ལམ་ཟེར། བྱེ་ར་ལམ་ཟེར་གི་རྒྱུ་མཚན་ག་རེ་ཟེར་ན་དོག་སྡེ་ལ་སྔོན་མ་ཆུ་ཆེན་པོ་ཡོད་རེད་ཟེར། སྐུ་ཕྲེང་13་པའི་སྐབས་སུ་གློག་ཁང་བརྒྱབ་དེ་འདྲ་བྱས། ཆུ་དེ་འདི་ནས་མར་གཏོར་ཡོང་དུས། གནའ་སྔ་མོ་ཡིན་ན་རྡོ་སི་འདྲ་བ་ཅིག་བབས་ཀྱི་རེད་ཟེར་གི་འདུག་དེ་ནས་ཆུ་དེ་གི་ཡ་མ་བརྩེ། ཆུ་དེ་ཡུར་བ་འདྲ་བོ་དོན་ནས་ཟུར་ལ་ད་བྱེ་མ་གི་ཡ་ཕུང་པོ་ཆགས་བསྡད་པའི་བྱེ་ར་ཟེར་ནས། གནའ་སྔ་མོ་སྡེ་པ་གཞུང་དང་སེ་ར་བྱེས་དམག་རྒྱག་པའི་སྐབས་སུ་དེ་ནས་བྱེ་ར་ཡ་བརྩེ་མ་བརྩེ་བྱས་ནས་མཚམས་བཟུང་ནས་དམག་རྒྱབ་ས་གི་དེ་ནས་སྒྲུང་མང་པོ་བཤད་ཡོད་རེད་བ། ད་དེང་སང་ཡིན་ན། དོག་སྡེ་གི་ཆུ་དེ་རྡོ་སི་བྱས་ནས་དེ་ལམ་ཁ་དེ་གི་གཞི་བཟུང་གྱི་དེ་ནས་ཕར་ཁ་ཐུག་ཕར་ཁྲིད་ནས་དོག་སྡེ་གི་ཆུ་རྒྱུག་ས་གི་ཡུར་བ་གི་ཡ་མ་ནང་ལ་བྱེ་མའི་ཕུང་གསོག་ཐེབས་ཡོད་པའི་ཆ་ནས་བྱེ་ར་གི་ལམ། དེ་ནས་འདི་ནས་ཕར་ཡང་ལམ་ཁ་ཅིག་ཡོད་མི་དེ་ཕལ་ཆེར་དེ་རེད་ཤག་ཚལ་གསུམ་ལམ་ཟེར། ཚལ་གསུམ་ཟེར་ཡ་དེ་གནའ་བོའི་གི་གནའ་སྔ་མོ་གི་ས་མིང་ཅིག་རེད་ཤག་ཕུང་ཁམས་ཀྱི་བདག་བཟུང་བྱས་པའི་ས་ཆ་ཅིག་གི་མིང་རེད་འདུག་དེ་ནས་ཕར་མིང་འདི་བཏགས་ནས་ཚལ་གསུམ་ཕུང་ཁམས་ཟེར་གི་འདུག་དེ་གི་མིང་རེད་ཟེར་གི་འདུག་ད་འདི་གི་ལམ་ཁ་འདི་དེ་རེད་བ། གྲྭ་བཞི། གྲྭ་བཞི་ལམ་ཟེར་གི་འདུག་བ། དེ་ཙང་ལམ་ཁ་དེ་ཚོ་གི་ས་ཁུལ་དེ་ཚོ་གང་ལ་གང་འཚམ་ཅིག་ཧ་གོ་ཐུབ་ཡ། གྲྭ་བཞི་དགོན་པ་དེ་འདི་བ་ཅིག་འདུག་བསམ་སོང་། ད་འདི་གི་ལམ་ཁ་རིང་པོ་འདི་དེ་ལ་གོ་རེད། འདམ་ར་ལམ་ཟེར། ལྷ་ཀླུ་གི་འདམ་ར་ནས་ཡར་ཡོང་གི་ཡོད་པ་ཡིན་ཙང་། ཨོ་འདི་ཁ་སང་ངས་ཞུས་ཡིན་པ་ག་རེ་ཟེར། ཨོ་རེད། གླིང་སྐོར་བྱང་ལམ། གླིང་སྐོར་བྱང་ལམ་གི་ཡར་སྣེ་དེ་འདི་བ་ཅིག་འཁེལ་འདུག་བསམ་སོང་། ད་འདི་བ་ལ་ཡང་སུམ་མདོ་ཆེན་པོ་ཅིག་འདུག་འདི་ནས་ཡང་ལམ་ཁ་དེ་གི་ལྗིད་མོ་ཐེབས་འགྲོ་གི་རེད། འདི་ཡན་ཆད་དེ་ཕལ་ཆེར་དེ་ཡིན་རྒྱུ་རེད། རྔ་ཆེན་གྱི་ལམ་དེ་ཡང་ལམ་ཁ་ཆེ་ཅིག་རེད་ཤག་གཉིས་ཀླད་ཀོར་གཉིས་ཀྱི་ལམ་ཁ་ཆེ་ཅིག་318་དེ་ལམ་ཁ་ཆེ་ཤོས་ཅིག་དེ་གི་མཚམས་ལ་ཕལ་ཆེར་འདི་རེད་ཤག་བསམ་སོང་། དེ་ལམ་ཁ་གི་སྣེ་དེ་འདི་ནས་བྱས། ད་འདི་ནས་མར་གླིང་སྐོར་གྱི་ཤར་ལམ་དེ་བྱེད་དུས། འདི་ང་ཚོ་ཁ་སང་ཞུས་དེ་ཡག་གི་པེ་ཅིན་ལམ་ཟེར། པོ་ཏ་ལ་གི་མདུན་ནས་ཡར་ཡོང་གི་རེད་ཟེར། ཁ་སང་གཅིག་གིས་པོ་ཏ་ལ་གཞུང་ལམ་ཟེར་ལབ་གི་ཡོད་རེད་ཟེར་གི་འདུག་ད་ལམ་ཁ་ཁོ་རང་ནང་ལ་པེ་ཅིན་རོཌ་ཟེར་བྲིས་འདུག་བ། འོ་དེ་དེ་འདྲ་འདྲ་བོ་ཅིག་བྱས། ད་རྩ་བའི་ས་ཁྲ་དེ་ས་ཁྲ་ཁོ་རང་ཁ་བྱང་གི་ཐོག་ནས་ངས་ཅིག་བལྟས་ན་ཡག་པོ་ཡོད་ས་རེད་བསམ་སོང་། འོ་ད་ས་ཁྲ་གཞན་པ་དེ་འདི་ཡིན། ད་འདི་དང་པོ་མཚམས་རྟགས་འདྲ་བོ་གལ་ཆེ་བ་གཅིག་འདི་པོ་ཏ་ལ་དེ་བྱས། དེ་ནས་གཡས་ཀྱི་ཕྱོགས་འདི་གཙུག་ལག་ཁང་དེ་བྱས། དེ་ནས་གཡོན་གྱི་ཕྱོགས་དེ་ནོར་བུ་གླིང་ག་བྱས། ད་དེ་མཚམས་རྟགས་བྱས་ནས་བལྟས་ཡ་ཡིན་ན་མ་འཁྲུག་པ་བྱས་པ་ཡོད་རེད་བསམ་འདུག་ཨ་ནི་ལྷ་ཀླུའི་འདམ་ར་དེ་འདི་འདུག་བ། དེ་མཚམས་རྟགས་བྱས་རེད། ཨ་ནི་ཆུ་དེ་སྐྱིད་ཆུ་བྱས། ད་འདི་གི་ཐིག་དཀར་པོ་དེ་ཚོ་དེ་ལམ་ཁ་ཆེ་དེ་ཚོ་གི་མིང་རེད། ལམ་ཁ་དེ་ཚོ་དེ་གལ་ཆེན་པོ་ཆགས་ཡོད་རེད་ཟེར་ཁ་སང་ངས་ཞུས་ཡིན་པ། སྤྱིར་བཏང་གི་ལམ་ཁ་དེ་ཚོའི་མིང་དེ་དབྱིན་ཇི་གི་ནང་ལོགས་ལ་བྲིས་ཀྱི་འདུག་རྒྱ་ཡིག་གི་ནང་ལོགས་ལ་ཡོད་ཡོད་ག་རེ་བྲིས་ཀྱི་འདུག་ཡིན་ན་བོད་ཡིག་གི་ནང་ལོགས་ལ་ཡོད་མ་རེད། དེ་མེད་པ་ཡིན་དུས། རྒྱ་ཡིག་ནང་ག་འདྲས་ལབ་ཡོད་ངས་མི་ཤེས་ཏེ། རྒྱ་ཡིག་གི་སྒྲ་གདངས་དེ་དབྱིན་ཇིའི་ནང་ཚུར་བྲིས་ཡོང་དུས་ང་ཚོས་བརྡ་སྤྲད་མཁན་འདྲ་བོ་ཅིག་མེད་པ་ཡིན་ན་དེ་གོ་བརྡ་འཕྲོད་ཡ་དེ་ཁྱོན་ནས་ཆགས་མི་འདུག་དཔེ་ཆ་མཚོན་པ་ཡིན་ན་འདི་ལམ་ཁ་འདི་གི་མིང་དབྱིན་ཇིའི་ནང་ལོགས་ལ་ག་རེ་བྲིས་ཤག་ང་ཚོས་ཀློག་པ་ཡིན་ན་དྭང་རི་ནུབ་ཕྱོགས་གཞུང་ལམ་འདྲ་བོ་ཅིག West Road རེད་བ། ད་དེ་ཤར་ལྷོ་ནུབ་བྱང་གི་ཁྱད་པར་ཅིག་མཐའ་མ་དེ་གི་ལབ་མི་དགོས་པ་བྱས། དང་པོ་དེ་ལ་ དྭངས་རི་ལབ་འདུག་ཡིན་ཡང་འདི་འདམ་ར་རེད་འདུག་ལྷ་ཀླུ་འདམ་ར་ནས་འགོ་བཙུགས་ནས་ལམ་ཁ་དེ་ཡོང་གི་ཡོད་ཡིན་ཙང་། ཨ་ནི་འདམ་ར་ལམ་མམ་ཡང་ན་འདམ་ར་གཞུང་ལམ་ཟེར། ད་འདི་ལ་ག་ལ་ཤི་དེ་ལམ་ཁ་དེ་གི་མིང་རྩ་རྒྱན་འདྲ་བོ་ཅིག་ལབ་ཀྱི་འདུག་ཡིན་ཡང་འདི་གྲྭ་བཞི་རེད་འདུག་ང་ཚོ་བོད་སྐད་ཀྱི་གྲྭ་བཞི་ལམ་ཟེར། ད་འདི་ལ་འདི་མིང་ཁྱད་མཚར་ཅིག་ཡོད་རེད་དེ། དོན་དག་འདྲ་བོ་དེ་ང་ཚོ་ཚེས་གསུམ། ཚེས་གསུམ་ལམ། འོ་དེ་ད་ནི་ངས་ཅིག་ཤོད་ཚར་ཡིན་བསམ་སོང་། དེ་ནས་ཞེ་རག་གི་ལམ་བྱས། ད་འདི་གི་ལམ་ཁ་དེ་ཚོ་དེ་ཉང་བྲན། སེ་ར། དོག་སྡེ། དེ་ནས་ལམ་ཁ་སེར་པོ་དེ་གའི་དེ་ཆད་ཡིན་པའི་རྟགས་རེད། ཁ་སང་ཅིག་ཞུས་ཡིན་པ། 318 གི་གཞུང་ལམ་ཟེར་དེ་ལམ་ཁ་ཆད་དེ་བྱས། དེ་ནས་འདི་མན་ཆད་དེ་གླིང་སྐོར་ལམ་བྱས། ད་འདི་བ་ལས་བཞི་མདོ་ཅིག་འཁེལ་གྱི་འདུག་འདི་ནས་ལམ་ཁ་མང་པོ་ཅིག་མིང་འདི་འགྱུར་བ་ཐེབས་འགྲོ་གི་ཡོད་རེད། གླིང་སྐོར་ལམ་འདི་བ་སླེབས་པ་དང་མཉམ་དུ། འདི་ནས་ཡང་ཀླད་ཀོར་གཉིས་ཀྱི་ལམ་ཡང་ན་རྔ་ཆེན་གྱི་ལམ་ཟེར་ནས། རྔ་ཆེན་ཟམ་པ་བར་ཕར་ལམ་ཁ་ཆད་ཅིག་ཆགས་འགྲོ་གི་འདུག་རྔ་ཆེན་ཟམ་པ་བར་དུ་ཟེར་མི་ད་དེ་ནས་ཡང་ལམ་ཁ་ཆད་ཅིག་ནང་ལ་ཐུག་འགྲོ་གི་འདུག་ད་འདི་པེ་ཅིན་ལམ་ཟེར་པོ་ཏཱ་ལ་དང་ལྕགས་པོ་རི་གཉིས་ཀྱི་བར་རོ་ནས་མར་ཤར་རེ། ལྷ་ཀླུ་འདམ་ར་གི་ཟུར་ནས་བྱས་ནས་མར་འབྲས་སྤུངས་ཀྱི་ཟུར་ནས་བྱས་ནས། འདི་ནས་ཀྱི་མར་གི་ལམ་ཁ་དེ་ཀླུ་སྡིངས། ཀླུ་སྡིངས་ལམ་ཟེར་དེ་ཡང་བོད་སྐད་བོད་པ་རང་ས་མིང་བཏགས་ཡོད་རེད། ཁ་སང་ངས་ཀླུ་སྡིངས་དང་རྐྱང་ཐང་ན་ཁ་གཉིས་དེ་སྔོན་ཆད་འདྲ་འཁྲུག་བསྡད་ས་རེད། ཀླུ་སྡིངས་དེ་འདི་བྱས་པ་ཡིན་ན་རྐྱང་ཐང་ན་ཁ་དེ་འདི་གི་ཕྱོགས་ལ་ཡར་བརྩི་བསྡད་ཀྱི་འདུག་ད་སྤྱིར་བཏང་གནའ་སྔ་མོ་ས་མཚམས་སུ་ཏན་ཏན་འཁེལ་ཡོད་མ་རེད་བ། འདི་ལམ་ཁ་འདི་ད་ཕལ་ཆེར་81ཟེར་ད་དེ་མིང་གསར་པ་བཏགས་མྱོང་ཡིན་ས་རེད། འདི་ནས་ལམ་ཁ་ཆད་ཀྱི་འདུག་འདི་ཕལ་ཆེར་བཙན་རི་ཟེར་དེ་མིན་འགྲོ་བསམ་གྱི་འདུག་ད་ལམ་ཁ་ཁ་ཤས་ཡང་སྟོད་སྨད་ཀྱི་མིང་བཏགས་ཡོད་རེད། ད་འདི་ཚོ་ལ་ཐུན་མོང་གི་འགྲོ་སྟངས་འདྲ་བོ་ཅིག་བགོ་བཤའ་རྒྱབ་སྟངས་ཅིག་ག་རེ་བྱས་འདུག་ཟེར་ན། དཔེ་ཆ་མཚོན་པ་ཡིན་ན། ད་འདི་སེ་ར་གི་གཞུང་ལམ་འདི་རེད་བ། སེ་ར་གི་གཞུང་ལམ་དེ་ལྷོ་ནས་བྱང་ལ་ཡོད་ཡིན་ཙང་དེ་ལ་སྟོད་སྨད་གསུམ་ཕྱེ་འདུག་བ། སེ་ར་ལམ་བྱང་མ། སེ་ར་ལམ་ལྷོ་མ། དཀྱིལ་མ། དེ་ག་ནང་གི་ཉང་བྲན་བྱང་ལམ། ཉང་བྲན་ལྷོ་ལམ། ཉང་བྲན་དཀྱིལ་ལམ། དོག་སྡེ་ལ་སོགས་པ། བཙན་ར་ལ་སོགས་པ། ད་གང་ལྟར་དུ་ལྷོ་ནས་བྱང་ལ་ཡོང་མཁན་ཚང་མ་ལ་དེ་འདྲ་ཅིག་གསུམ་ཕྱེ། དེ་ག་ནང་བཞིན་ང་ཚོས་ཤར་ནས་ནུབ་ལ་ཡོང་མཁན་ཡང་ནུབ་ནས་ཤར་ལ་ཡོང་མཁན་ཆ་མཚོན་པ་ཡིན་ན་འདི་པེ་ཅིན་ལམ་ཟེར་བཏགས་ཤག་ཟེར་ངས་ཞུས་ཡིན་པ། དེ་ལ་ཆ་མཚོན་པ་ཡིན་ན། འདི་བ་འདི་ག་ལབ་ཤག་སེན་ཊར་ལབ་འདུག་བ། པེ་ཅིན་དཀྱིལ་ལམ། འདི་བ་ནི་ག་ལབ་ཤག་ཨིསྟ་རོཌ། པེ་ཅིན་ཤར་ལམ། འདི་བ་ནི་ག་ལབ་ཤག་ཝེསྟ། པེ་ཅིན་ནུབ་ལམ། དེ་བྱས་ནས་ལམ་ཁ་རེ་རེ་ལ་ཚོ་གསུམ་གསུམ་གསུམ་བགོས་ཀྱི་འདུག་བ། ལམ་ཁ་ཆད་དེ་ཚོ་ལ། ལྷོ་ནས་བྱང་ལ་ཡོང་མཁན་ལ་ཡིན་ན་བྱང་ལྷོ་དཀྱིལ། ཤར་ནས་ནུབ་ལ་ཡོང་མཁན་ཡིན་ན་ཤར་ནུབ་དཀྱིལ། ད་དེ་མ་ཡིན་པའི་འདི་ལམ་ཁ་ཆུང་ཆུང་དེ་ཚོ་ཆ་མཚོན་པ་ཡིན་ན། རྒྱལ་འབངས་སྒང་གི་ལམ་ཁ་འདི་ཚོ་ཡིན་ན་མཚོ་སྨན་ལ་སྲང་ལམ་དང་པོ། མཚོ་སྨན་ལ་སྲང་ལམ་གཉིས་པ། གཙུག་ལག་ཁང་གཡས་སྐོར་དེ་གའི་སྐྱིད་རིང་ཕྱོགས་དེ་སྐྱིད་རིང་གི་སྲང་ལམ་དང་པོ་གཉིས་པ། ཀླུ་སྒུག་གི་སྲང་ལམ་དང་པོ་གཉིས་པ་འདྲ་བོ་ད་དེ་འདྲའི་གི་མིང་བཏགས་ནས་འགྲོ་སྟངས་འདྲ་བོ་དེ་འདྲའི་ཅིག་རེད་ཤག་ད་དེ་ཚོ་དེ་ང་ཚོ་དེང་སང་གི་འགྲོ་སྟངས་ཀྱི་ཐོག་ནས་ངས་བལྟས་ཡ་ཡིན་ན་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་འདི་འདྲའི་གི་ས་ཁྲ་གི་ནང་ལོགས་ལ་མཛུབ་གུ་ཅིག་བཙུགས་ཡ་མེད་པ་ཡིན་ན། ཨ་ནི་ང་ཚོས་ཅིག་རི་རྒྱལ་པོ་རི་རབ་ཀྱི་བང་རིམ་དང་པོ་ལ་ཅིག་རྒྱང་ཐག་དཔག་ཚད་འདི་ཡོད། གཉིས་པ་ལ་འདི་ཡོད་རེད། གསུམ་པའི་སྟེང་ལ་དེ་ནི་མཚེའུ་རྒྱ་ཁྱོན་འདི་ག་ཚོད་ཡོད་རེད་ཟེར་ཅིག་བཤད་དེ་ལས་བཟོ་འདྲ་ཅིག་ལྷ་སྒྲུང་གི་བཟོ་འདྲ་ཅིག་ཆགས་ཡ་གི་མ་གཏོགས་དངོས་གནས་ཀྱི་གསལ་གསལ་ཐིང་ཐིང་འདྲ་བོ་ཅིག་ཁོ་ཡིད་ཚིམ་པ་འདྲ་བོ་ཅིག་ང་རེ་ནས་ཡོང་གི་མི་འདུག་དེ་ཡིན་ཙང་། ས་ཁྲ་རང་གི་ནང་ལོགས་ལ་མར་མཛུབ་གུ་བཙུགས་ཡ་གལ་ཆེན་པོ་ཞེ་པོ་རེད་ཤག་འདི་ཚོ་དང་འབྲེལ་བའི་དེབ་དེ་ཚོ་ཀློག་ཡོང་དུས་ཁ་ཤས་ཀྱིས་དེང་སང་རང་བྲིས་ཡོད་ན་ཡང་། གནའ་སྔ་མོ་གི་འབྲི་སྟངས་དེ་རང་རང་འཇགས་བཞག་ག་བ་ཡོད་མེད་ཅིག་ཡོད་མེད་བ། དེང་སང་མི་གཅིག་བཙལ་དགོས་ན་ད་རག་ཡ་མེད་རེད། ད་དེང་སང་གི་བསམ་བློ་ཡོད་མཁན་ཡིན་ན་དེང་སང་གི་ཁོ་འགྲོ་སྟངས་དང་མཐུན་པའི་དབྱིན་ཇིའི་སྐད་ལ་ན་ཨབ་ཌེ་ཊི་དེ་བྱེད་ཀྱི་འདུག་རྒྱལ་བ་ཀརྨ་པ་གི་ཁ་སང་གསུང་ཆོས་དེ་ཡིན་ན་དེ་ནི་ཀརྨ་པ་སྐུ་ཕྲེང་དེ་ཚོ་འཁྲུངས་ས་སྐོར་དེ་ཚོ་དེ། དེང་སང་མི་གཅིག་འབྲི་བ་ཡིན་ན་ཁོ་ཤ་རེ་དཀའ་ངལ་མེད་པར་འགྲོ་ཆོག་ཡ་བཟོས་ཀྱི་ཡོད་རེད་བ། ད་སྔོན་མ་འབྲི་སྟངས་དེ་གི་བྱས་པ་ཡིན་ན་དེང་སང་དེ་བཙལ་དགོས་ན་ད་དཀའ་ལས་ཞེ་པོ་འདུག་གསུང་གི་འདུག་བ། དཔེར་ན་དེ་ཁ་བྱང་དུ་མ་རག་ནས་དཀའ་ལས་ག་ཚོད་བརྒྱབ་ཡོད་རེད། ཁྲིད་ཐུབ་པ་ཡོད་མཁན་གྱི་མི་གཅིག་ཡིན་ན་ལས་སླ་བོ་ཞེ་པོ་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ང་ཚོ་དོ་སྣང་དུ་མ་སླེབས། གོམས་སྲོལ་དུ་མེད་ཡོང་དུས་དཀའ་ངལ་འཕྲད། སྤྱིར་བཏང་ལྷ་ས་གླིང་གི་ཆགས་སྟངས་དང་ལྷ་ས་གི་སྐུ་དྲག་དེ་ཚོ་ལ་ང་དབྱིངས་ཞེ་པོ་ཡོད། དེ་ཚོ་དེ་ང་གཞུག་མ་གཅིག་ཞུ་ཐུབ་ན་ཞུ་དགོས་བསམ་སྟེ། དེ་ཚོ་འདྲ་ཅིག་བལྟ་དགོས་ན་དབྱིན་ཇི་དང་འཇར་པན་གྱི་མི་གིས་བྲིས་བཞག་པ་དེ་ཚོ་བལྟས་ནས་མ་གཏོགས། ང་ཚོ་བོད་པའི་མི་གིས་བྲིས་བཞག་ཐུབ་ཀྱི་ལོ་རྒྱུས་ད་ལོ་100་ཡར་སྔོན་བྲིས་བཞག་ཐུབ་ན་དཀོན་པོ་རེད། རག་ན་གཅིག་ཙམ་གཉིས་ཙམ་རེད་མ་གཏོགས་ཆ་ཚང་བ་འདྲ་བོ་གཅིག་དཔེ་མི་སྲིད་དཀོན་པོ་རེད་འདུག་བ། ད་དེ་དང་འབྲེལ་ནས་ཁ་སང་ང་ཚོ་གཙོ་བོ་ལྷ་ས་རྙིང་པ་ཆགས་སྟངས་དང་འབྲེལ་ནས་ཁ་ཤས་ཞུས་པ་རེད། དེ་དང་འབྲེལ་བའི་པར་རིས་ཁ་ཤས་ཅིག་ངོ་སྤྲོད་ཞུ་དགོས་བསམ་སོང་། པར་རིས་གཅིག་འདི་ཡིན། འདི་པར་རིས་དེ་ཁྱེད་རྣམ་པས་གཟིགས་པ་ཡིན་ན་དྲ་རྒྱ་དེ་གི་ནང་ལོགས་ལ་འདུག་ད་པར་རིས་དེ་ཚུར་ཁྱེར་བཏང་ཡིན་ན། འདུག་སེ་བྱེད་དུས་ད་ཁ་སང་ང་ཚོས་འགྲེལ་བཤད་བརྒྱབ་བསྡད་ཡག་གི་ལྷ་ས་གི་ཆགས་སྟངས། གནའ་སྔ་མོའི་ལྷ་ས་ཟེར་དེ་ག་འདྲ་ཡིན་པ་ཧ་གོ་ཐུབ་ཡ་འདྲ་བོ་ཅིག་འདུག་བ། གཙུག་ལག་ཁང་གི་གཡས་སྐོར་གི་ད་དེ་གྲོང་ཁྱེར་འདྲ་ཆེ་ཤོས་དེ་བྱེད། ནི་པོ་ཏ་ལ་འདི་ལྕགས་སྐོར་གི་རྩེ་ནས་ཕར་རྒྱག་འོང་རྒྱུ་རེད་འདུག་བ། འདི་ཚོ་ལས་དེ་བཞུགས་ཁྲི་གླིང་ག་དང་འདི་འདྲ་བྱེད་དུས་ཤིང་ནགས་ག་ཚོད་འདུག་དེ་ནས་པོ་ཏ་ལ་གི་རྒྱབ་ལོགས་ལ་ཡང་ཤིང་ནགས་ག་ཚོད་འདུག་ཨ་ནི་ཐང་སྡེར་དང་འདི་འདྲ་བྱེད་དུས་ང་ཚོ་ཧ་གོ་ཐུབ་ཡ་བྱེད། ཕལ་ཆེར་ར་མོ་ཆེ་དེ་འདི་རེད་ཤག་བསམ་གི་འདུག་ར་མོ་ཆེ་དང་ལྷ་ས་གི་བར་དུ་ཟེར་ཡ་འདྲ་བོ། ད་དེ་ཚོའི་སྐོར་དེ་ས་ཁྲ་འདི་ཚོ་ནང་ལོགས་ནས་གང་ལ་གང་འཚམ་གྱི་ཧ་གོ་ཐུབ་ཡ་བྱེད་འདུག་བ། དེ་ནས་ས་ཁྲ་གཅིག་འདི་གི་སྟེང་ན་བསམ་སོང་འདི། བན་ཚ་ཟླ་བ་ཟེར་གཅིག་གིས་ལྷ་ས་གི་ས་མིང་ལོ་རྒྱུས་བྲིས་ཡོད་པའི་དེབ་གཅིག་གི་ནང་ལོགས་ལ་པར་དེ་འདུག་ད་པར་དེ་ང་ཚོས་ཏོག་ཙམ་ཚུར་ཆེ་རུ་བཏང་ནས་བལྟས་ཡིན་ན། འདི་རེད། འདི་པོ་ཏ་ལ་འདི་འདུག་བ། ཨ་ནི་ལྕགས་སྐོར་ཏོག་ཙམ་མཐོང་འདུག་བ། དེ་ནས་ངས་ཚོད་དཔག་བྱས་ཡིན་ན་ད་གཙུག་ལག་ཁང་འདི་ཕལ་ཆེར། འདི་བ་ཅིག་ལ་མེད་འགྲོ་བསམ་གི་ཡོད་རེད། ད་གནའ་སྔ་མོ་ལྷ་ས་གླིང་ཟེར་དེ་མཚམས་མཚམས་ལ་ད་འདི་ལ་གོ་གི་འདུག་འདི་འདི་གི་ཕྱོགས་དེ་སེ་ར་རེད་བ། བྱས་ཙང་པར་འདི་ཚོ་ལ་ཅིག་གཟིགས་པ་ཡིན་ན་ཨ་ནི་གནའ་སྔ་མོ་གི་ལྷ་ས་གི་ཆགས་སྟངས། ཅིག་ར་མོ་ཆེ་ནས་ལྷ་ས་གི་བར་ཟེར་འདྲ་བ་དང་ལྷ་ས་ལྷ་ཀླུའི་བར་ལ་རྫོང་ཆེན་ཀླུ་ཁང་སྐྱིད་པ་ཟེར་བ་འདྲ་བ། ལྷ་ཀླུ་དེ་ལྷ་ས་མ་ཡིན་པའི་བཟོ་འདྲ་ཅིག་བཤད་སྟངས་ཅིག་ཡོད་རེད་ཟེར་ཏེ་ང་ཚོ་བསམ་ཤེས་ཐུབ་ཡ་འདྲ་བ་ཅིག་ཆགས་འདུག་བ། ཧོ་ད་དེ་འདྲའི་འདྲ་བོ་ཅིག་མ་གཏོགས་མི་སེར་ད་ལྟ་ཅི་དྲན་གི་མི་འདུག་ཅི་ཞུ་ཡ་མི་འདུག་ད་དེ་ཚོ་དེ་རོབ་ཙམ་ཅིག་རེད། ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ལྷག་པར་དུ་ད་ལྷ་ས་འགྲོ་མ་མྱོང་མཁན་ན་དེ་འདྲའི་འདྲ་བོ་ཅིག་ཡིན་ཟེར་བ་བསམ་ས་འདྲ་བོ་ཅིག་སྣང་བ་ཤར་གི་རེད་བསམ་གི་འདུག་ཨ་ནི་སྤྱིར་བཏང་གི་ལྷ་ས་གི་གཙུག་ལག་ཁང་པོ་ཏ་ལ་ལ་སོགས་པ་དེ་ཚོ་དེང་སང་ཁྲ་ཁྲ་ཟང་ཟིང་གི་པར་དེ་ཚོ་ད་དྲ་ཐོག་ལ་ག་ཚོད་དགོས་ཀྱི་ཡོད་རེད་བ། ཡིན་ན་ཡང་དེ་དེང་སང་གི་དབང་དུ་བྱས་པ་ཡིན་ན་རེད། གནའ་སྔ་མོའི་དབང་དུ་བྱས་པ་ཡིན་ན་རེད། ས་ཐོག་ལ་མར་མཛུབ་གུ་བཙུགས་འོང་དུས་དེ་ག་བ་ག་བ། ཤར་ལྷོ་ནུབ་བྱང་རྒྱ་ཁྱོན། ཆགས་སྟངས་ལ་སོགས་པ་ད་དེ་ཚོ་དེ་གཙོ་བོ་ངས་ཕྱོགས་ཕྱོགས་ཀྱི་ཧ་གོ་ན་བསམ་ནས་ཞུ་བ་རེད། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།